དེ་ནས་ཨང་མོ་ཆང་ས་རྒྱབ་སྤུ་གུ་སྐྱེས་བྱས་པ་རེད། དེ་ནས་ཨང་མོ་མི་ཚེ་ནང་གི་དགའ་ཤོས་གཅིག་རེད། སྤུ་གུ་ལ་དགའ་པོ་རྒྱབ་ཀྱི་ཡོད། དེ་ནས་ལས་སྤུ་གུ་གཅིག་སྐྱེས་དབང་པོ་སྐྱོན་ཅན་རེད་ཤག་གཉིས་སྐྱེས་དབང་པོ་སྐྱོན་ཅན་རེད་ཤག་ད་སྤུ་གུ་གཉིས་དབང་པོ་སྐྱོན་ཅན་དེ་དངོས་འབྲེལ་ཁོ་རང་ཕ་མ་ས་མེད་བྱས་དུས་དངོས་འབྲེལ་སྡུག་བསྔལ་དེ་ཡུན་རིང་པོ་རྒྱབ་ཀྱི་བསྡད་ཤག་གི། ན་ཚ་དང་མ་བྱུང་ཡུན་རིང་པོ་དྲག་གི་མི་འདུག་ལོ་གཅིག་ས་སྡུག་བསྔལ་བསྡད་ཤག་ད་ང་འཇིག་རྟེན་འདི་གང་ཡོང་ཅིག་ནོར་བུ་མེད་འགྲོ། ཕ་ཕྱི་ལོག་རྒྱག་དགོས་མེད་འགྲོ་ལས་བསམ་མྱོང་། ལྷན་རྒྱས་ཁམས་བཟང་། ད་དེ་རིང་ཨང་མོ་དེ་ལམ་ཁ་ཟུར་དེ་བསྡད་ཅིག་ངལ་གསོ་ཆུ་ཁོལ་ཅིག་བཏུང་། ངལ་གསོ་ཅིག་བརྒྱབ། ཁྱེད་རང་ཚོ་ལ་ལོ་རྒྱུས་དང་མ་སོང་ལས་ཙི་ཅིག་བཤད། ད་ད་ཤ་དྲ་བའི་སྒང་ལ་ངའི་གནས་ཚུལ་དེ་འདྲའི་རོབ་ཙམ་ཅིག་ཁྱེད་རང་ཚོ་ག་ཧ་གོ་རྗེས་དེ་ལ་སེམས་འགུལ་བྱས་ན་ཐེབས་ཀྱི་ཟེར་གི། ཁ་པར་བརྒྱབ་ཡོང་རྗེས་དེ་འདྲའི་ཟེར་གི་ལབ་ན་ཁ་ཤས་ཀྱིས་རྒྱ་ཡིག་བྲིས་རྗེས་སེམས་འགུལ་ཐེབས་བྱུང་ཟེར་གི། ཡང་ཁ་ཤས་ཀྱིས་བོད་ཡིག་བྲིས་རྗེས་དེ་འདྲའི་བསྐུར་ཡོང་གི། སེམས་འགུལ་ཐེབས་བྱུང་ཀྱང་ཟེར་གི། ང་རེ་ལས་ཅིག་ཧང་སང་ཉེ་ཚོར་ཅིག་དང་ཡ་མཚན་ཉེ་ཚོར་ཅིག་བྱེད་གི། ཨ་ནི་ངའི་གནས་ཚུལ་དེ་འདྲའི་ཁ་ཤས་ཅིག་གིས་ཁྱེད་རང་ཚོ་ལ་དེ་འདྲའི་ཤུགས་རྐྱེན་དང་མ་སོང་དེ་འདྲ་ཡོད་ན། ཨ་ནི་ངས་ཀྱི་ག་འདྲ་ཟེར་དགོས་རེད། ང་རེ་གི་ལོ་དེ་གའི་ནང་འཕྲད་པའི་གནས་ཚུལ་དེ་གའི་སྦས་གསང་མེད་པའི་ངང་ནས་ཅིག་མ་མང་ཙམ་ཅིག་ལབ་ཐུབ་ན་མི་མང་པོ་ཅིག་ལ་ག་འདྲ་ཟེར་དགོས་རེད། སེམས་གསོ་བཏང་ཡག་དང་སེམས་ཤུགས་སྤར་ཡག་ལ་ཅིག་ཕན་ཐོགས་པའི་གི་རེ་བ་ཅིག་འདུག་བསམ་གི། དེ་ན་ལས་ཀྱི་ད་དྲ་བ་རྒྱ་ཆེན་པོ་རེད། མི་མང་པོ་ཡོད་རེད། མི་གང་ག་ལ་བསམ་བློ་བཏང་ད་ཆ་མ་རེད་བ། མི་30་བསམ་བློ་30་མཛོ་30་རྭ་ཅོ་60་ཟེར་གི་ཡོད་རེད། བྱས་ཙང་ཨ་ནི་ཁ་ཤས་ལ་སེམས་འགུལ་ཐེབས་བྱུང་ཟེར་གི་རེད། ཡང་ཁ་ཤས་ཀྱང་ནི་ཕྱག་ལས་རྒྱབ་ཨ་འདྲས་བྱེད་ཀྱི་རེད་བ། དེ་ན་ལས་སྐད་ཅིག་གི་མ་རེད། ཨ་ནི་མི་མང་པོ་ཅིག་ལ་ཨ་འདྲས་ཕན་ཐོགས་སོང་ན་མི་ཁ་ཤས་ཅིག་གིས་ང་ལ་ཕྱག་ལས་རྒྱབ་ཅིག་གི་བྱས་ནས་ལས་གལ་ཆེ་བོ་མི་འདུག་ཡིན་ནའི་ལས་གསལ་བཤད་བྱེད་དགོས་པ་གཅིག་ལ། མ་གཞི་ཨང་མོ་མི་ཚེ་ནང་ལ་ཅིག་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་བྱུང་བ་རེད། དེ་ནས་ལས་དེ་ང་རས་ཀྱིས་དང་ལེན་བྱེད་ཐུབ་གི། ངས་ཀྱིས་སྡུག་སྐད་བརྒྱབ་པ་མེད། སྡུག་སྐད་བརྒྱབ་པ་མེད། ཨ་ཡ། ད་ཁ་ཤས་ཀྱིས་ག་འདྲ་བྱེད་དགོས་རེད། སྡུག་སྐད་བརྒྱབ་ངུས། ད་ང་ག་རེ་སྐྱེ་བ་ངོ་མ་ག་རེ་ར་བྱས་པ་ཡིན་ན་ཟེར་བྱས་པའི་སྐད་ཆ་དྲི་ས་མ་རྙེད་པ་ཨ་འདྲ་བསྡད་ཀྱི་ཡོད་པ། འོ་དེ་འདྲས་མིན་ད། ད་དང་པོ་དེ་ག་རེ་བྱས་པ་རེད་ཟེར་ན། ཨ་མོ་མ་མ་སྐྱེས་གོང་ནས་ཨ་མའི་གྲོད་ཁོག་ནང་ཟླ་བ་3་ལ་སླེབས་དུས་ཕ་མ་དེ་གཉིས་ཁ་ཁ་ཕྱེས་པ་རེད་ཟེར། དེ་ཡིན་དུས་ངོ་མ་ཨ་མོ་གི་མ་འོངས་པའི་མི་ཚེའི་ནང་ལ་ཤུགས་རྐྱེན་ངན་པ་ཅིག་དང་སྡུག་བསྔལ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་བ། དེ་འདྲས་ལ་ཡོང་མྱོང་ཡོད། དེ་མི་ཚད་ཨ་མའི་གྲོད་ཁོག་ནང་བསྡད་བཞག་པའི་དུས་རིམ་ནང་ལ་ཨ་མ་དེ་སེམས་ཁམས་སྐྱིད་པོ་ཡོང་གི་མ་རེད་བ། སེམས་ཁམས་སྐྱིད་པོ་མེད་པ་རྐྱེན་གྱིས་ཨ་ནི་དེ་ལ་ཤུགས་རྐྱེན་ངན་པ་དང་དེ་འདྲས་ཡོང་སྲིད་ཀྱི་རེད་བ། འོ་དེ་འདྲས་བྱས་ཡོང་རྒྱུ་ཡིན། ཨང་མོ་སློབ་གྲྭ་འགྲོ་གི་རེད་བ། སློབ་གྲྭ་ཕྱིན་དུས་སློབ་སྦྱོང་ཡག་པོ་ཡོད་རེད། འཛིན་གྲྭའི་ནང་ཨང་དང་པོ་ཡིན་པའི་མི་ཚད་སློབ་གྲྭ་ཁྱོན་ཡོངས་ནང་ཨང་དང་པོ་དེ་འདྲ་ལེན་མྱོང་ཡོད། རྒན་ལགས་དང་སློབ་གྲོགས་ཚང་མས་ག་འདྲ་ཟེར་དགོས་རེད། རེ་བ་ཆེན་པོ་ཅིག་བྱེད་ཀྱི་རེད། ཡིན་ནའི་ལས་ལས་དབང་བཙན་པོ་སོང་ཙང་ཨ་ལས་རིག་གནས་ཟ་མ་ཟ་ཡ་ཅིག་དང་ཕར་བཞག་སློབ་གྲྭ་དེ་ག་འདྲ་ཟེར་དགོས་རེད། རྒྱུན་འཁྱོངས་བྱས་ད་འགོ་ནས་གཞུག་བར་དེ་འདྲ་འགྲོ་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། དེ་སྐྱིད་དེ་གནས་ཚུལ་མང་པོ་ཅིག་འཕྲད་བར་ཆད་བྱུང་རྗེས་གང་ལྟར་སློབ་གྲྭ་དེ་ཡག་པོ་ཅིག་འགྲོ་ཡ་བྱུང་ཡོད་མ་རེད། དེ་ནི་ངའི་མི་ཚེའི་ནང་ལ་ཅིག་གྱོང་གུད་ཆེ་ཤོས་ཅིག་རེད་བསམ་གྱི་ཡོད་ལ། སེམས་ནང་ལ་ག་འདྲ་ཟེར་དགོས་རེད། སྡུག་བསྔལ་ཆེན་པོ་ཅིག་ཡོད། ད་ག་འདྲ་ཟེར་དགོས། སྤྱི་ཚོགས་སྒང་སླེབས་ཚར་རྗེས་སྤུ་གུ་སྐྱེས་ཚར་ནས་ལས་ད་དུང་གཉིད་ལམ་བཏང་རྗེས་ཡང་བསྐྱར་སློབ་གྲྭའི་ནང་སླེབས་བསྡད་པ་དེ་འདྲའི་གཉིད་ལམ་བཏང་ཨ་འདྲས་བྱེད་ཀྱི་ཡོད། ཡིན་ནའི་ལས་ད་ད་ལྟ་སྐྱོན་མི་འདུག་ང་རས་དང་ལེན་བྱེད་ཐུབ་ཀྱི་སོ་སོ་ལས་དབང་རེད་ཨ་བསམ་གྱི། ད་གང་ལྟར་སློབ་གྲྭ་ཆུང་དུས་ནི་ཧུར་ཐག་འབད་ཐག་སྦྱངས་པ་ཡིན། མགྱོགས་པོ་མེད་པ་ཅིག་བྱས་པ་ཡིན། དེ་ནས་རིག་གནས་ཟ་མ་རག་ད་དེ་འདྲས་མི་འདུག་ཨ་ནི་ག་འདྲ་ཟེར་དགོས་རེད། སོ་སོའི་ལས་བགོ་ཐང་རེད་བ། དེ་ནས་ཨང་མོ་ཆང་ས་རྒྱབ་སྤུ་གུ་སྐྱེས་བྱས་པ་རེད། དེ་ནས་ཨང་མོ་མི་ཚེ་ནང་གི་དགའ་ཤོས་གཅིག་རེད། སྤུ་གུ་ལ་དགའ་པོ་རྒྱབ་ཀྱི་ཡོད། དེ་ནས་ལས་སྤུ་གུ་གཅིག་སྐྱེས་དབང་པོ་སྐྱོན་ཅན་རེད་ཤག་གཉིས་སྐྱེས་དབང་པོ་སྐྱོན་ཅན་རེད་ཤག་ད་སྤུ་གུ་གཉིས་དབང་པོ་སྐྱོན་ཅན་ཡིན་ན་ཡང་བཟའ་ཚང་བཀྲ་ཤིས་པ་བྱས་ཅིག་གཉིས་ཆ་ལོག་གི་ཧུར་ཐག་འབད་ཐག་བྱས་དཀའ་ལས་རྒྱབ་སྤུ་གུ་དེ་གའི་མཉམ་པོ་ལྟ་སྐྱོང་བྱས་ན་ཡང་ཅིག་རོགས་པ་དང་མ་སོང་ཅིག་ཡོད་རེད་བ། དེ་ལས་ཡོད་མ་རེད། བྱས་ཙང་ད་ཡིན་ནའི་ལས་ཐབས་ཤེས་ཡོད་མ་རེད་བ། ཅོ་ནི་ང་རས་བཙལ་རྒྱུ་རེད། ང་རས་དམ་དམ་དཀྲུག་དཀྲུག་ཅིག་བཙལ་རྒྱུ་རེད། ཨ་ནི་ཡག་པོ་མེད་ན་ཨ་ནི་སུ་གཅིག་ལ་གང་རེ་བཤད་ས་ཡོད་མ་རེད་བ། ཕ་མས་ཀྱིས་བཀོད་སྒྲིག་བྱས་བཞག་རྒྱུ་དང་དེ་འདྲས་ནི་མ་རེད། སོ་སོས་རྙེད་པའི་ཆང་དེ་ཞིམ་པོ་མེད་ན་བཏུང་རྒྱུ་རེད་ཟེར་ཐབས་ཤེས་ཡོད་མ་རེད་བ། མ་གཞི་ཨ་མ་ཆུང་དུས་གསོ་སྐྱོང་བྱེད་མཁན་ཟེར་ནའི་འདྲ་ལྟ་སྐྱོང་བྱེད་མཁན་ཨ་མ་རེད། ཡིན་ནའི་ལས་པ་ཕས་ཀྱི་ལས་ག་འདྲ་ཟེར་དགོས་རེད། བརྩེ་བ་དང་བྱམས་པོ་བྱེད་ཀྱི་རེད། སློབ་གྲྭའི་ནང་ལྟ་ག་ཡོང་འགྲོ་སོང་ལ་བཏང་རོགས་བྱེད་ཨེ་འདྲས་བྱེད་ག་འདྲ། ང་རས་ག་འདྲ་ཟེར་དགོས་རེད། འུ་ཐུག་ཅིག་གི་བྱེད་དུས་ཡང་རྙོག་དྲ་བཤད་ས་དང་མ་སོང་ཡོད་རེད། དེ་ལས་ན་ནིང་དགུན་ཁ་ད་ལྟའི་དུས་ཚོད་དེ་རེད། མེད་པ་བྱས་རེད། ཐོལ་རྒྱག་ཧོབ་རྒྱག་ལོ་ལས་ཆེན་པོ་མ་རེད། དེ་འདྲའི་ཐོལ་རྒྱག་ཧོབ་རྒྱག་ཕྱིན་དུས་ཨ་ནི་ང་རས་ག་འདྲ་ཟེར་དགོས་རེད། ཕ་མའི་དྲིན་ལན་འཇལ་ལོང་ཡང་བྱུང་ཡོད་མ་རེད། དེ་ཡིན་དུས་མོ་ལ་སྐྱིད་དུས་སྐྱིད་གཏམ་བཤད་ས་དང་སྡུག་དུས་སྡུག་གཏམ་བཤད་ས་ཡོད་མ་རེད་བ། དེ་ལ་སྡུག་བསྔལ་ཆེན་པོ་ཞིག་བྱུང་མྱོང་ཡོད། དེ་དངོས་འབྲེལ་ཁོ་རང་ཕ་མ་ས་མེད་བྱས་དུས་དངོས་འབྲེལ་སྡུག་བསྔལ་དེ་ཡུན་རིང་པོ་རྒྱབ་ཅིག་བསྡད་བཞག་གི། ན་ཚ་དང་མ་བྱུང་ཡུན་རིང་པོ་དྲག་གི་མི་འདུག་ལོ་གཅིག་ས་སྡུག་བསྔལ་བསྡད་བཞག་གི། དེ་ནས་ག་ལེ་ག་ལེ་བྱས་དེ་ལ་དང་ལེན་བྱས་ཅིག་མུ་མཐུད་འཚོ་བ་སྐྱེལ་ཅིག་འགྲོ་གི་ཡོད་རེད་བ། དེ་འདྲ་བྱས་པ་རེད། དེ་ནས་ང་སྤུ་གུ་གཉིས་ལྟ་སྐྱོང་བྱེད་ཀྱི་བྱེད་ཀྱི་ཡོང་འབབ་བསག་ག་འགྲོ་དུས་ལས་སླ་པོ་ཅིག་མི་འདུག་ཡོང་འབབ་ལས་ཡག་པོ་བྱེ་བྲག་དེ་འདྲ་ཡོང་གི་མི་འདུག་དེ་དེ་མི་ཚེ་ག་འདྲ་ཟེར་གི་རེད། ལོ་རྟག་པར་རེ་བཞིན་སྨན་བཅོས་བྱེད་ག་འགྲོ་གི་རེད་བ། ཨ་ནི་སྨན་རིན་དེ་ཕར་བཞག་ཤོག་གཞན་པའི་ག་འདྲ་ཟེར་གི་རེད། སྨན་ཁང་ནང་འགྲོ་བའི་བརྒྱུད་རིམ་ནང་ལ་ཡོང་འབབ་བསག་ཡག་གི་དུས་ཚོད་དེ་ཡོད་མ་རེད་བ། ཕར་འགྲོ་སོང་བཏང་ཡག་མི་ཤོག་འོ་ད་གང་ལྟར་ཡར་བྱས་མར་བྱས་ཨང་མ་ལས་ག་འདྲ་ཟེར་གི་རེད། འགྲོ་སོང་ཆེ་རུ་ཆེ་རུ་ཡོང་འབབ་ཉུང་རུ་ཉུང་རུ་སོར་ཅིག་ཕྱིན་རྗེས་བུ་ལོན་ལས་མང་པོ་ཅིག་ཆགས་སོང་། བུ་ལོན་ཁྲི་10་ཡོད་རེད། དེ་ངའི་ངོ་ཆ་བཞག་ན་ཆེན་པོ་རེད། གང་ཡིན་ཟེར་ན་ང་ག་འདྲ་ཟེར་གི་རེད། མ་རྩ་དང་མ་སོང་མོ་ཊ་དང་ཁང་པ་དང་དེ་འདྲ་ཡོད་མ་རེད་བ། འབྲོག་པ་ཡིན་ཟེར་སེམས་ཅན་དང་དེ་འདྲ་ཡོད་མ་རེད་བ། སོ་སོ་དཀའ་ལས་རྒྱབ་ཅིག་སེལ་དགོས་དུས་དངོས་འབྲེལ་གོ་རེད། དེ་ལས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་ཡ་ད་ཨ་མོ་མི་ཚེ་ནང་གི་འཕྲད་པའི་གི་སྡུག་བསྔལ་དང་དཀའ་ངལ་དེ་གའི་གང་ག་ལོ་སྦས་གསང་མེད་པའི་བཤད་བྱས་དམིགས་ཡུལ་ག་རེ་ཡིན་ཟེར་ན། ང་རང་ཚོ་མི་མང་པོ་ཅིག་སྡུག་བསྔལ་ཡོད་རེད། ཨ་མོ་གཅིག་པོ་མ་རེད། ང་རང་ཚོ་དེ་ཆེ་ཆུང་དང་མང་ཉུང་འགྲོ་གི་མ་རེད་མི་ཤོ། འོ་དེ་གས་ལ་སེམས་གསོ་བཏང་ཡག་དང་སེམས་ཤུགས་སྤར་ཡག་ཅིག་ཡིན་ཟེར། ཁ་ཤས་གནས་ཚུལ་དེ་འདྲ་འཕྲད་མྱོང་ཡོད་མ་རེད། དེ་གས་ནི་སོ་སོ་གི་ད་ག་འདྲ་ཟེར་དགོས་རེད། ཨོ་སྐྱིད་པོ་ཡིན་ཨ། སོ་སོ་སྐྱིད་པོ་རེད་འདུག་ཨ་བསམ་པའི་གི་རེ་བ་ཅིག་ཡོད་ཟེར། ངའི་མི་ཚེ་ནང་ལ་གནས་ཚུལ་མང་པོ་ཅིག་འཕྲད། སྡུག་བསྔལ་མང་པོ་ཅིག་བྱུང་བ་རེད་བ། ང་རེ་ལས་ཧང་སང་གི་ང་རེ་ལས་ག་འདྲ་སོ་དོགས་པ་དང་མ་སོང་ནས་ད་ང་འཇིག་རྟེན་འདི་གང་ཡོང་ཅིག་ནོར་བུ་མེད་འགྲོ། ཕ་ཕྱི་ལོག་རྒྱག་དགོས་མེད་འགྲོ་ལས་བསམ་མྱོང་ཡོད། ཡིན་ནའི་ལས་ཕྱི་ལོག་རྒྱབ་ས་མེད། ང་སྒང་ལ་ཨ་མའི་དྲིན་ལན་གསོ་གིན་འོག་ལ་བུ་ཕྲུག་གཉིས་དབང་པོ་སྐྱོན་ཅན་གཉིས་ལྟ་སྐྱོང་བྱེད་ཡ་ཡོད། དཔུང་པའི་སྒང་གི་འགན་འཁྲི་དེ་ལྗིད་ཐག་ཆོད་ཡོད། དེ་འགན་འཁྲི་དེ་གཡུག་བྱས་ཕྱིན་ནས་ཡོང་གི་མ་རེད་བ། ནས་ད་ངེད་ཀྱི་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ལས་གྲོགས་ཡིན་ན་འདྲ། དྲ་བའི་སྒང་གི་ངོ་ཤེས་པའི་གི་དྲ་གྲོགས་ཡིན་ན་འདྲ། དེ་ཚོ་མང་པོ་ཅིག་གིས་ད་ཨ་མ་ནང་གཞུག་གུ་སྐྱིད་པའི་ཉི་མ་ཅིག་བཤད་གི་རེད་ཀྱང་ཟེར་གི་འདུག་འོ་ད་ང་དེ་སྒུག་བྱས་བསྡད་ཀྱི་ཡིན། ནས་ད་ཨ་མ་མ་འོངས་པའི་མི་ཚེ་ནང་ལ་དཀའ་ངལ་ག་ཚོད་འཕྲད་ནའི་ལས་དཀའ་ངལ་དེ་གའི་ཁྱད་བསད་བྱས་རྗེས་འཚོ་བ་ལ་ཡིད་ཐང་མ་ཆད་ནས་ཡོང་གི་ཡིན། ཨ་མ་ཐུགས་རྗེ་གནང་། རྗེས་ཡུན་རིང་བྱས་སོང་འདྲེ། དུང་འཁོར་གཅིག་སུ་བརྙན་ཐུང་བཅས་སྟོན་ཐུབ་མ་སོང་། དེ་རིང་ད་འབྲོག་པའི་བུ་མོ་ཞིང་ལས་ག་འདྲས་བྱེད་འདུག་ཁྱེད་རང་ཚོ་ལ་བསྟན་གྱི་ཡིན། ཨ་ཙི་མི་ཙི་ད་ཞིང་ལས་ཟེར་ནས་ལས་ད་ཤ་ཁ་ལག་སྐྱེལ་ག་དུ་མ་ཕྱིན་ཆེ། ལས་ཀ་དེ་འདྲས་ལས་ཡ་ཡོད་དུས་འགྲོ་གི་ཡོད། དེ་ཉི་མ་ཁ་ཤས་ཅིག་ལས་ཡ་འདུག་དེ་ནས་དེ་འདྲ་སུ་བྱེད་དུས་ཡོང་འབབ་ཡིན་ནའི་འདྲ། སོ་སོ་བདེ་འཇགས་ཡིན་ནའི་འདྲ། གང་ཅིའི་ཐད་ནས་ཡག་པོ་ཅིག་འདུག་སྤུ་གུ་ཡིན་ནའི་མཉམ་པོ་ཁྲིད་བྱས་འགྲོ་ཡ་འདུག་ག་དེ་མིན་གྱི་ག་འདྲ་སོགས་རེད་ན། ཁྱིམ་ཚང་ནང་ལོགས་ལ་གཙང་སྦྲ་བྱེད་ཡ་དེ་འདྲ་ཡོད་དུས་ལས་འགྲོ་གི་ཡོད། ཡང་གཙང་སྦྲ་བྱེད་ས་དེ་གས་ཡང་པར་ལེན་བྱེད་ཀྱི་མེད། མི་ནང་ལོགས་སོང་ཙང་། དེ་ནས་ཁོ་ཚོ་ངས་སྐད་ཆ་ཅིག་དྲི་ཡ་ཡོད། ད་ད་ལྟ་ངས་ལས་ཀ་བྱེད་ཡ་དེ་རྒྱ་སྐད་ངོ་བྱས་ན་ཡོན་ཏིང་ཟེར་ཡ་དེ་རེད་འདུག་ག་ཨ་ནི་དེ་བོད་སྐད་ལ་ག་འདྲས་ལབ་གི་ཡོད་ན། ཨ་ནི་ང་གཉིས་ཇ་ཅིག་གཏོང་ངལ་གསོ་ཅིག་བརྒྱབ་ན་མི་ཤོ། ད་དེ་རིང་ལས་ཀ་ཕྱིན་དུས་བཞོན་པ་ཆུང་ཆུང་དེ་ཁྲིད་བྱས་ཕྱིན་པ་ཡིན། ད་སྔ་མའི་ཚོད་དུ་བྱས་ན་དངོས་འབྲེལ་སྐྱིད་ཤང་རེད། སྔ་མ་བུ་དེ་ཆུང་ཆུང་སྒང་ལ་སྒལ་པ་སྒང་ལ་ཁུར་བྱས་ལས་ཀ་ཆོག་ཐུབ་བྱེད་ཀྱི་ཡོད། ད་གཞུག་གུ་དཔེ་ད་སྒལ་པ་ཁུར་ཡ་དེ་འདྲས་དཔེ་ད་ངན་ལོབས་བྱས། སྤུ་གུ་ཆེན་པོ་དཔེ་ད་གོམ་པ་རྒྱབ་ཤེས་ནས་ལས་ད་དུང་ལས་སྒལ་པ་ཁུར་ཡ་དེ་གི་གང་ག་ལོ་འཁྱེར་ཡོང་བྱས་ཨ་མ་ཡ་ཟེར་བྱས་གྲ་སྒྲིག་བྱས་ཡོང་གི་རེད་ཁོ་རེ། ད་ཚུར་རོགས་པ་ར་བྱས་མདོག་མདོག་བྱེད་ག་བྱས། མི་གཅིག་ཡོད་དུས་ཁྱི་ལས་དྲག་ཟེར་གི་རེད་བ། ད་དེ་འདྲའི་སུ་བྱེད། ལས་ཀ་ག་རེ་ཡོད་ནའི་ལས་བྱེད་ཀྱི་ཡོད། གང་ལྟར་ལས་རྒྱུ་འབྲས་མི་སྐྱོ་གི་ལས་ཀ་མ་བྱས་ནས་ཨ་ནི། ལས་ཀ་ག་རེ་བྱས་ནའི་ལས་ངོ་ཚ་དགོས་ཡ་གང་ཡོད་མ་རེད། སོ་སོའི་ལག་གཉིས་ལ་བརྟེན་བྱས་འཚོ་བ་སྐྱེལ་གྱི་ཡོད་རེད་བ། ད་ཚུར་ལོག་ཡོང་དུས་ཁོ་གཉིད་ཅོག་རྒྱབ་བྱས་ཕེབས། དེ་རིང་གི་ལེ་ཚན་རྫོགས་སོང་། ལྷན་རྒྱས་ཞུ་འོ། ད་མ་འཇིགས། ལྷན་རྒྱས་ཞོགས་པ་བདེ་ལེགས། ད་གུང་སེང་སྒང་ལ་ཨེ་འདྲའི་སློབ་གོས་གོན་དེ་ནི་ཁོ་གཉིས་མི་ཤི་ཨ་ཡོད་ན། སློབ་གོས་དེ་ད་ན་ནི་བུ་བཅོལ་ཁང་གི་སློབ་གོས་དེ་འདྲ་རེད། ད་ལོ་སྤུ་གུ་ལོ་རིམ་དང་པོ་ཡིན་ཙང་གོན་ཡ་ཡོད་མ་རེད་བ། ཡང་གཡོག་པོ་ལ་དེ་སློབ་གོས་དེ་གསར་པ་གསར་རྐྱང་ཡག་པོ་བསྡད་ཤག་གཡོག་པོ་ལ་འཕྲོ་བརླག་རེད་ཤག་གོན་པ་ལ་སྟབས་བདེ་བོ་མི་འདུག་ད་དགུན་ཁའི་གུང་སེང་སྒང་གཡོག་བཞག་པ་ཡིན་ཏེ་ཁོ་གཉིས་ཀས་གོན་གི་མེད་ཟེར་གི་མི་འདུག་སྙིང་རྗེ། བྱས་ཙང་ཁྱེད་རང་ཚོ་དེ་འདྲས་ག་འདྲས་བྱེད་ཀྱི་ཡོད། ད་དེ་སློབ་གོས་དེ་གསར་པ་ཡིན་དུས་གཡོག་པོ་ལ་ཕངས་ཉེས་བཟོ་རུ་གོན་པ་ལ་སྟབས་བདེ་བོ་མེད་པའི་བཟོ་འདྲ་ཅིག་འདུག་ག་ཁམས་བཟང་། ད་དགོང་དག་ཆུ་ཚོད་10་དང་ཕྱེད་ཀ་ཙམ་རེད་ཤག་ང་དེ་ཚོ་ཇ་པན་བྱས་ལས་ཀ་བྱེད་བསྡད་ཡོད། ད་ཉེ་ཆར་ངས་མར་ཉལ་བྱས་བསམ་བཏང་པའི་ཡར་ལངས་བྱས་བསམ་བློ་བཏང་པའི་སྐད་ཆ་ཚིག་ཁ་ཤས་ཅིག་དེ་ནས་མར་མ་བཤད་ན་ཅི་ཡང་བྱུང་མ་སོང་། ད་ཉི་མ་ལྔ་དྲུག་ཅིག་སྔོན་དེ་ཡིན་པ་ཡོད། ངའི་སྔོན་མ་གི་ངོ་ཤེས་པ་རོགས་པ། ད་རོགས་པ་ཟེར་ན་དེ་དེ་ཙམ་གྱི་འབྲས་བུ་གང་མེད། བུ་མོ་གཅིག་གིས་རྨོ་སྒོར་མོ་ཁྲི་45་ཅིག་གཡར་དང་། ང་ལོ་གསར་གོང་ལ་བུ་ལོན་ཅིག་སྤྲད་ཡོད་ས། དེ་ཟེར་དུས་ཙམ་པ་ད་ང་ཅ་ལག་ཚང་ཁུག་ད་ལྟ་ཏག་ཏག་ཁང་རྐྱང་བཞག་ཡོད། དེ་གས་མ་རྩ་གཞི་ནས་རྩིས་རྒྱག་རྒྱུ་ཡིན། ཨེ་ལས་དངུལ་གཡར་ཐུབ་ས་མ་རེད་ལབ་ཡིན། དེ་ལབ་དུས་ཙམ་པ། ཨ་མི། ཡག་པོ་རེད། རང་དེང་སང་ཞེ་པོ་ཅིག་ཆགས་འདུག་ག་ཟེར། དེ་ཟེར་དུས་ང་ཚིག་པ་ཟ་མ་བྱུང་། དངོས་གནས་ང་སེམས་གཏིང་ནས་གད་མོ་ཤོར་བྱུང་། ངས་མི་དེ་ཚོའི་རིགས་ལ་ངོ་ཚ་ཡ་མི་འདུག་ཨ་བསམ་བྱུང་། དེ་བསམ་དགོས་རྒྱུ་མཚན་ག་རེ་ཟེར་ན། མི་སུ་འདྲ་ཅིག་ཡིན་པ་ཡིན་ནའི། ལམ་འགྲོ་མ་འགྲོ་གི་དུས་ཅིག་དང་རླུང་རྟ་ཞུ་བའི་དུས་ཅིག་ཡོད་རེད། འཇིག་རྟེན་གྱི་ད་ཅིག་མི་ཚེ་དེ་རྟག་བརྟན་ཅི་ཡོད་མ་རེད་པ། ད་ང་རང་ཆ་བཞག་ན་སྔས་མ་སྤུ་གུའི་རྣ་བ་ཟེར་ནའི་རེད། ད་ཅིག་གཟབ་གཟབ་མ་བྱས་པའི་རྐྱེན་གྱིས་བུ་མོ་སོ་ནག་པ་ཚོ་ཁོག་པའི་ནང་ཕོག་འདུག་བ། དེ་ཡིན་དུས་ཙམ་པ་ད་མ་སྤུ་གུ་དེ་མ་སྐྱེས་གསོས་བྱེད་ཡག་གི་ཆ་རྐྱེན་མོ་ཙི་སྐར་མ་ཅིག་མེད། ད་སྤུ་གུ་ལྐོག་ནས་ཕུལ་གི་མ་རེད་པ། སོ་སོའི་ཤ་ནས་ཅན་རྒྱུ་ཡིན་ཏེ། དེ་ཡིན་དུས་སྤུ་གུ་དེ་མ་སྐྱེས་བྱས་ད་མི་ལ་རྐུ་མ་རྐུ་མ་མྱོང་། ཇག་པ་རྒྱབ་མ་མྱོང་། སྐྱག་རྫུན་བཤད་མ་མྱོང་མ་གཏོགས་ཀྱི་ལས་ཀ་འདྲ་མིན་སྣ་ཚོགས་བྱས་པ་ཡིན། ཐ་ན་ཕྱི་ལོགས་ནས་ཤོག་སྒམ་བསྒྲུགས་བྱས་ཟླ་བ་གཉིས་གསུམ་བསགས་བྱས་སྤུ་གུ་ཉོ་དགོས་མྱོང་མྱོང་ཡོད། སྐབས་དེ་དུས་ང་ལ་རོགས་པ་ཡོད། ངོ་ཤེས་པ་ཡོད། ངས་ཁ་པར་རྒྱག་གི་ཡོད། འབྲེལ་བ་བྱེད་ཀྱི་ཡོད། ཡིན་ནའི་ངས་ཁོ་ཚོ་ལྟོ་ལ་མོ་ཙི་སྐར་མ་ཞིག་གི་ལྟོ་ལ་བྱེད་ཀྱི་མེད། ངས་ང་འགྱེལ་ས་ད་ག་རང་ནས་ལངས། མི་མ་ཤི་ཟོག་གི་སྡོང་པོ་རེད། ཉི་མ་སྤྲིན་པའི་འོག་ནས་ད་ངས་དུས་ཅིག་བཤད་ཀྱི་རེད། ངས་འབད་བརྩོན་བྱས་ཨ། ངས་ལས་ཀ་བྱས་ཨ་བསམ་བསམ་གྱི་བསམ་བློ་ཅིག་འཁྱེར་བྱས་འགྲོ་གི་ཡོད། ཡིན་ནའི་ལས་ཁོ་ཚོས་ང་ལ་ཞེད་སྣང་བྱེད་ཀྱི་རེད། འཚེར་སྣང་བྱེད་ཀྱི་རེད། དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཡང་མོས་ག་རེ་སློང་འགྲོ་ཡིན་ན། ག་རེ་ལྟོ་ལ་ཡིན་ན། ཡང་ཅིག་གཡར་དང་ཟེར་མི་ཡོང་ངས། སྟེར་དང་ཟེར་མི་ཡོང་ས་ཞེད་སྣང་བྱེད་ཀྱི་རེད། འབྲེལ་བ་ཞེ་དྲག་གས་བྱེད་ཀྱི་མེད་ཚུར། དེང་སང་ངོས་ནས་ཆ་བཞག་པ་ཡིན་ན། ངེད་རའི་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རབ་དང་རིམ་པ་བརྒྱབ་བྱས་ཁྲི་བཞི་ལྔ་བཞག་བྱས་ཁྲི་40་50་སྒོ་ནས་གཡར་ཡག་ཡོད། ཡིན་ན་ལས་ངས་སུ་ལ་བྱེད་དགོས་དང་སུ་ལ་བྱེད་མ་དགོས་ཡག་ཉེས་དབྱེ་བ་དེ་ཕྱེ་ཤེས་ཀྱི་ཡོད། བཀའ་དྲིན་ལ་བསམ་ཤེས་ཡོད་པའི་མི་གཅིག་ཡིན། བྱས་ཙང་དངུལ་དགོས་ཀྱི་འདུག་ན་ང་ལ་ཡུས་བཤད་མ་ཡོང་ཨ། ཁྱེད་རང་ཚོ་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རྒྱོབ། ང་ཡུས་སེལ་དགོས་ཡ་གལ་མེད། སྔོན་མ་སྐྱོ་པོ་བྱེད་དུས་རོགས་པ་གལ་བྱེད་མ་མྱོང་། ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་གཡས་གཡོན་ཐོབ་པ་ཅིག་སྙེམས་ཆུང་ཆུང་འདྲ་ཅིག་ཚོར་བ་སྐྱོ་པོ་ར་འདུག་ན་མཐོང་ཆུང་རྩ་བ་ཉིད་ནས་མ་གནང་ཞིག་མིའི་མི་ཚེ་ཧ་གོ་ཡ་ཅི་ཡོད་མ་རེད། ང་རང་ཚོ་ལ་ཡིན་ན་དེ་རིང་ཡོད་པ་ཡིན་ན་སང་ཉིན་བསྡད་ཀྱི་ཡོད་མེད་གང་ཤེས། ཡང་ཁོ་ཚོ་ད་ལྟ་སྐྱོ་པོ་ཡིན་ན་རྗེས་མ་ང་རང་ཚོ་ཕར་རེ་དགོས་ཀྱི་ཡོད་མེད་གང་ཤེས། མི་དེ་ལ་རེ་མ་དགོས་དང་ལམ་དེ་ལ་འགྲོ་མ་དགོས་ཅིག་ཅི་ཡོད་མ་རེད། འོ་ཡ། བྱས་ཙང་བཀྲ་ཤིས་ལྷ་མོས་དེ་རིང་སྐད་ཆ་དེ་སུ་ལ་བཤད་ཡོད་མེད་སོ་སོས་ཧ་གོ་གི་རེད། ཕྱི་ལོགས་ལ་ད་ངོམ་སོ་ད་ཅི་ད་གས་རྒྱག་གི་མེད། ང་རང་སྔོན་མ་སྐྱོ་པོ་བྱས་ཡོང་དུས་ཀྱི་བསམ་བློ་དེ་འཁྱེར་བྱས་ཡོང་གི་ཡོད། དངོས་གནས་སོ་སོ་མགོ་དེ་མི་འབུ་ར་ཅིག་བཟོས་སོང་། དེ་ནི་ཚང་མ་གཉིད་སྐྱིད། ཨོ་ཡ། ཨ་ཅག་ལྷན་རྒྱས་ཁམས་བཟང་ལ། ད་དེ་ལས་མ་སྐད་ཆ་ཅིག་བཤད་ཡོད་ལ། དགོང་མོའི་ཆུ་ཚོད་2་པ་ཙམ་དང་པོ་ཙམ་ལ་ཁ་པར་ཨང་གྲངས་གཅིག་རང་རང་གི་ཨ་ཅག་ཞིག་འདུག་ལ། ད་ཨ་ཅག་ཡིན་ན་མེ་མེ་ཡིན་ན་ངས་གས་ཧ་གོ་མ་སོང་། ད་ནི་སྐྱེ་དམན་དང་བི་སའི་སྐད་ཆ་གོ་གི་གོ་གི་ལས་ཁྱོ་ག་ལ་ཁ་པར་རྒྱོབ་ཨ་བསྟན་གི་མི་འདུག་ལ། དེ་ནས་རང་སུ་ཡིན་ན་ད་ཅི་ཧ་གོ་མ་སོང་། ཡེ་ཤེས་རྒྱ་མཚོ་ཟེར་ན་ཡེ་ཤེས་རྒྱ་མཚོ་ངོ་ཤེས་ཀྱི་མི་ཡིན་ཟེར་ན་ཁོ་ར་སྐྱིད་ཀྱི་ལྐོག་ང་རྩ་ལ་འགྲོ་འདུག་ཟེར་གི། ང་མོ་ལྐོག་ང་ལ་རྩིས་སྤྲོད་ཀྱི་ཟེར་ད། ད་དགོང་དག་རེད་ཤི་བས་ལ། དགོང་མོའི་ཆུ་ཚོད་2་པ་དང་དང་པོའི་བར་དུ་ཁ་པར་རྒྱག་ཡོང་། ང་ཡིན། ཁ་པར་རྒྱག་པ་མ་ཚད་ཁ་པར་གི་ཧ་ནས་ཁོ་གང་ཧྲེ་པིན་རྒྱག་ཡོང་། འོ་དེ་འདྲས་ཅིག་གི་ད་ངས་ཧ་གོ་མ་སོང་། ང་གཉིས་བཟའ་ཚང་དཀྲུག་རྩིས་ཡོད་ཡིན་ན། ཀྱག་ཀྱག་བྱེད་མཁན་ཡིན་ན། དངོས་གནས་དྲང་གནས་ཀྱི་ད་ག་འདྲ་ཡིན་ན། ད་འཛམ་བུ་གླིང་ལ་ཕོ་སད་ཐེ་བོ་བས་ཟེར་ན་ནི། འཛམ་བུ་གླིང་ལ་ཕོ་སད་ཐེ་བོ་མོ་བས། སྐྱེ་དམན་མི་སྐྱོ་གི་སྤུ་གུ་བུ་ད་ག་ར་བ་ཅིག་ཡོད་པས་ལ། འོ་དེ་འདྲས་ཡིན་དུས་ཙེ་ནས་ད་ནི་རང་མི་ཡེ་ཤེས་རྒྱ་མཚོ་ལ་སེམས་པ་དྲོ་པོ་ཅིག་ཤོག་གི་ན། ད་ནི་ངས་ཀྱི་རང་བྱས་དགོས་དོ། ཨ་ནི། བཤད་མ་ཤི་ད་གོང་གི་རི་ཤི་བི་སའི་ཨ་ཕ་ད་ཁ་པར་རྒྱག་ནས་མི། སྐྱེ་དམན་ཡུལ་གི་ཡུལ་ཡོད་ལས་ཐེམ་ཚང་དེར་ཚར་ནས་མ་བྱུང་ན་སྐྱིད་པོ་མི་འདུག་གོ། ང་ནི་རང་རྩིས་སྤྲད་བདེན་པ་སྤྲད་ཀྱི་འདུག་གོ་ང་ལ། འོ། དེ་འདྲ་ཡིན་དུས་ཁོང་ཚོ་ཨ་ཅག་དེ་རྗེས་ལ་གང་ཟིག་གོ་དེ་ལ་མ་གཅིག་ཉན་རོགས། ང་ནི་རྒྱུན་ནས་ཧ་གོ་གི་མི་འདུག་འོ་དེ་འདྲ་ཡིན་དུས། ལྷན་རྒྱས་ཨང་གྲངས་ཁོའི་དུ་རུ་ཤོག་གི། ད་ཨ་ཚུགས་འཛམ་བུ་གླིང་ལ་སྐྱེ་དམན་མི་སྐྱོ་ཕོ་རན་དྲོ་པོ་ཡོད་པ། འོ་ཁ་པར་ཨང་གྲངས་དེ་ལ་ལྟ་རོགས་གནང་། ད་དགའ་རོགས་འདྲི་མཁན་ཡིན་ན་གང་ཡིན་ན་ཨ་ཅག་དེ་ལ་ཉ་ལ་ཁྱོ་ག་མོ་ལ་ལས་ནི་ཉ་ལ་ཤི་འགྲོ་ཡོད། ད་དེ་ཨ་ཅག་ཡིན་ན་བུ་མོ་སྐད་དེ་ལ་བལྟས་ན་ལོ་ཆུང་ཆུང་ཅིག་ཡིན་ས་པས། ནམ་ཅིག་ག་ཅིག་གོ་ཅིག་ལ་ཡེ་ཤེས་རྒྱ་མཚོ་ཁ་པར་ད་ཐེངས་མ་གཅིག་རྒྱག་ན་ནོར་བས། ཐེངས་མ་གཉིས་རྒྱག་ན་ནོར་བས། ཐེངས་མ་གསུམ་རྒྱག་ན་ནོར་བས། ད་དེ་འདྲའི་རྟག་པར་རེ་ཞིག་རྒྱག་ནི་ནོར་བས་མེད་པས། ད་དེ་གཅིག་ང་གཉིས་ཀྱི་ཨ་གཉིས་ལ་ཀྱག་ཀྱག་བྱས། ཨ་གཉིས་ཁྱིམ་ཚང་དུ་དཀྲུག་རྩིས་བྱེད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ལྷན་རྒྱས་ཁ་པར་ཨང་གྲངས་དེ་བ་ཐོར་ཤོག་གི། ལྷན་རྒྱས་ཀྱི་ད་ཨ་ཚུགས་ཀྱི་སྐྱེ་དམན་མི་སྐྱོ་ཁོང་ཚོ། འོ་ད་དེ་ཅི་ཧུད་ག་འདི་གྲོགས་པོ་བས་སྐྱེ་དམན་དེ་ཤི་འགྲོ་ཅིག་ས་ལྟར་ཅིག་ཁ་པར། ཨོ་ཡ། ཨ་ཅག་ལྷན་རྒྱས་ཁམས་བཟང་།